དེའི་མཚང་དེ་ད་འཇིག་རྟེན་ན་མཐུ་ཆེ་བར་གྲགས་པའི་གཙོ་བོ་ཀུན་གྱི། ཨ་ནི་ད་འཇིག་རྟེན་ན་མཐུ་ཆེ་བར་གྲགས་པ་ཐམས་ཅད་ཀྱིས་ཀྱང་གཙུག་གི་རྒྱན། ཨ་ནི་ཞྭ་མོ་དེ་རེད་བ། དེའི་གི་ཐུབ་པ་གང་གི་ཞབས་ཀྱི་པདྨོ་ལ་བཏུད་པར། ཨ་ནི་དེར་གུས་པས་བསྟེན་ས། ཨ་ནི་ཐུབ་པ་གང་གི་ཞབས་ཀྱི་པདྨོ་ལ་གཏུགས་པར་མཛད་པར་ཨ་ནི་བྱེད་པའི་སྟོན་པའི་དབང་པོ་དེ་ལ་འདུད་ཟེར་ན་ད་དེ་མཆོད་བརྗོད་སུ་དེ་འདྲ་ཅིག་རེད། ད་དེ་ནི་ད་གཉིས་པ་དེ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་པའི་བརྗོད་པ་དེ་ལ། ཨ་ནི་སེར་པོ་འཁྱུག་པའི་པར་གྱིས་བགྱིས་པའི་སྐུ། དྲི་ཟའི་དབྱངས་ཀྱིས་བསྒྲུན་དུ་མེད་པའི་གསུང་། ཉི་མ་བྱེ་བའི་མདངས་ལས་གསལ་བའི་ཐུགས། ཨ་ནི་མཐའ་ཡས་འགྲོ་བའི་འདྲེན་མཆོག་ཤཱཀྱའི་ཏོག་ཟེར་ཡ་དེ་གི། ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཨ་ནི་སེར་པོ་འཁྱུག་པའི་པར་གྱིས་བགྱིས་པའི་སྐུ་ཟེར་ཡ་དེ་གི། འཛམ་བུའི་ཆུ་བོ་གསེར་མཚོ་མོ། ཨ་ནི་དེར་གསེར་བཙོ་མའི་མདོག་དང་ལྡན་པ། ཨ་ནི་སྐུ་ལས་འོད་ཟེར་དམར་པོ་དང་བཙོ་ཀ་དང་དཀར་པོ་དང་ལྗང་གུ་ལ་སོགས་པ་དེ་འདྲའི་འཕྲོས་པ་གསུངས་ཡོད་རེད་བ། ཨ་ནི་དེ་འདྲའི་སྤྲས་པའི་ཨ་ནི་ཅིག་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ས་སྤྲས་པའི་ཨ་ནི་སྐུ་ཡི་ཡོན་ཏན། དྲི་ཟའི་དབྱངས་ཀྱིས་བསྒྲུན་དུ་མེད་པའི་གསུང་ཟེར་ཡ་དེ་དྲི་ཟའི་རྒྱལ་པོ་ཨ་ནི་རབ་དགའ་ལ་སོགས་པའི་ད་གླུ་དབྱངས་ལ་ཤིན་ཏུ་མཁས་པའི་དྲི་ཟའི་གི་ཨ་ནི་ཚོགས་དེ་དག་གིས་པི་ཝང་རྒྱུད་སྟོང་དང་ལྡན་པའི་གི་དཔེར་སྙན་པའི་གླུ་དབྱངས་ཀྱིས་ཡང་འགྲན་དུ་མེད་པ། ཨ་ནི་དེ་འདྲའི་གི་གསུང་དབྱངས་ཡན་ལག་60ཨ་ནི་དབྱངས་དང་ལྡན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དང་ཆོས་ཕུང་84000ལ་སོགས་པའི་གསུང་གི་ཡོན་ཏན། ཉི་མ་བྱེ་བའི་མདངས་ལས་གསལ་བའི་ཐུགས་ཟེར་ཡ་དེ་ཐུགས་ཀྱི་ཡོན་ཏན། ཨ་ནི་ཉི་མ་བྱེ་བ་བརྒྱ་ཕྲག་མང་པོ་ཅིག་དུས་མཉམ་དུ་ཤར་ན། ཨ་ནི་ཅིག་གཟུགས་དང་དབྱིབས་དང་ཁ་དོག་ལ་སོགས་པ་དེ་ཚོ་གསལ་པོ་མཛད་ཐུབ་ཀྱི་རེད་དེ། ཨ་ནི་ཤེས་བྱའི་གནས་ལུགས་ལ་རྨོངས་པའི་མ་རིག་པ་མུན་པ་ཕར་སེལ་ནས། ཨ་ནི་ཤེས་བྱ་ཐམས་ཅད་མངོན་སུམ་དུ་གསལ་བར་ཨ་ནི་བས་མཛད་ཐུབ་ཀྱི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་མཁྱེན་པ་དེ་གིས་ཨ་ནི་ཤེས་བྱ་ཐམས་ཅད་མངོན་སུམ་དུ་གསལ་བར་མཛད་པ་ཡིན་ཙང་ཉི་མ་བྱེ་བའི་མདངས་ལས་གསལ་བའི་ཐུགས། ད་ཐུགས་ཀྱི་ཡོན་ཏན། དེ་ལྟ་བུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་གསུམ་དང་ལྡན་པ་དེ། ཨ་ནི་མཐའ་ཡས་པའི་མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ནམ་མཁའི་མཐས་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ཨ་ནི་མགོན་སྐྱབས་དང་དཔུང་གཉེན་ཨ་ནི་དམ་པར་གྱུར་པ་དེ་ཤཱཀྱའི་ཏོག་རེད། དེ་ལ་བསྟོད་ཟེར་ཡ་ཅིག། ད་ཤཱཀྱ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་རིགས་ཀྱི་མིང་རེད་བ། ད་གསུམ་པ་དེ་ལ། དེ་རེད་བ། མཆོད་པར་བརྗོད་པའི་ཚུལ་གྱིས་བསྟོད་ཡུལ་ངོས་བཟུང་བ། ད་བསྟོད་པའི་ཚུལ་ཟེར་ཡ་དེ་རེད་བ། གསུམ་པ། གཉིས་པ་བསྟོད་པའི་ཚུལ་དེ་ལ། གཉིས་པ་བསྟོད་པའི་ཚུལ་དེ་ལ་གསུམ། བསམ་པ་གཞི་ལྟ་བུའི་བསྟོད་པ་དང་། སྤྱོད་ལམ་གཞི་ལྟ་བུའི་བསྟོད་པ་དང་། བསྟོད་ཚུལ་དངོས། ད་དང་པོ་བསམ་པ་གཞི་ལྟ་བུའི་བསྟོད་པ་དེ་ལ། ད་བསྟོད་པ་པོ་གང་ཟག་འཇམ་མགོན་བླ་མ་ཁོ་རང་གི་ཨ་ནི་ཅིག་བསམ་བློ། འཇམ་མགོན་བླ་མ་ཙོང་ཁ་པ་ཁོང་གིས་ད་བསྟོད་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ཁོ་རང་གི་ཡིད་ཀྱི་མཁའ་ལ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་སྐུ་ཡི་སྣང་བརྙན། སྐུ་གསུང་ཐུགས་ཀྱི་སྣང་བརྙན་དེ་གཟའ་སྐར་ནང་བཞིན་བྱས་ནས་ཨ་ནི་ཡིད་མཁའ་རྒྱ་མཚོའི་ངོས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤར་ཚུལ་དེ་ལ། དག་པའི་མཁའ་ལ་འཆར་བའི་གཟའ་སྐར་རྣམས། ཆུ་གཏེར་དབུས་ན་ཡོངས་སུ་གསལ་བ་བཞིན། དང་བའི་ཡིད་མཚོར་ཆོས་ཀྱི་ཡོན་ཏན་གྱི། གཟུགས་བརྙན་མ་འདྲེས་གསལ་བར་རབ་བཀོད་ནས། ད་བསྟོད་པའི་སྐབས་སུ་བསམ་ཚུལ་འདི་འདྲ་བྱས། ཨ་ནི་དེ་ག་རེ་གསུངས་པ་རེད་ཟེར་ན། དག་པའི་མཁའ་ཟེར་ཡ་དེ་སྟོང་ཁའི་ནམ་མཁའ་རེད་བ། སྤྲིན་དང་རྡུལ་དང་ཁུག་རྣ་སོགས་སྒྲིབ་རྐྱེན་མཐའ་དག་གིས་བྲལ་བསྡད་རྒྱུ་གི་སྟོང་ཁའི་ནམ་མཁའ་ལ་ཤར་བའི་ཨ་ནི་ཚེས་པ་15འི་ཟླ་བ། ཨ་ནི་སྐར་མ། ཨ་ནི་གཟའ་སྐར། དེ་དག་ཐམས་ཅད་ཨ་ནི་ཆུ་གཏེར་ཆེན་པོ་ཟེར་དུས་རྒྱ་མཚོ་ཟེར་དགོས་རེད་བ། ཨ་ནི་ཀྱི་སྟོང་ཁའི་མཚན་མོ་གི་སྟོང་ཁའི་ཟླ་བ། སྤྲིན་དང་རྡུལ་དང་ཁུག་རྣ་ལ་སོགས་པའི་སྒྲིབ་གཡོགས་མེད་པའི་ཨ་ནི་ཅིག་ཟླ་བ་དང་སྐར་མ་ཐམས་ཅད་རྒྱ་མཚོའི་ནང་དུ་ཡོངས་སུ་གསལ་བ་དེ་བཞིན་དུ། ཨ་ནི་རྗེ་བླ་མ་ཁོ་རང་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་པར་འདོད་པའི་དད་པ། ཨ་ནི་དད་པའི་གི་ཡིད་མཚོར་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གཟུགས་བརྙན་ཨ་ནི་གསལ་བར་བཀོད་ནས། ཨ་ནི་འདི་ནི་འདི་ལྟར་གསུངས་སྙམ་དུ་ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་དམན་ཟེར་ནས་ཡུ་བ་རྟེན་འབྲེལ་བསྟོད་པའི་ནང་། འོ་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཁོར་ལོ་དང་པོ་དང་གཉིས་པ་གསུམ་པ་ལ་སོགས་པ་གསུང་བའི་གནས་སྐབས་སུ་འཁོར་ཨ་ནི་ཅིག་ཉན་ཐོས་ཕྱོགས་བརྒྱད་ལ་སོགས་པ་དེ་དང་དེ་ལ་ཨ་ནི་འདི་འདྲའི་འདི་འདྲའི་བྱས་ནས་གསུངས་ཡོད་ཀྱི་རེད་བསམ་པ་ཅིག་དཔེ་བློ་ལ་དོན་སྤྱི་གསལ་པོ་ཤར་ནས་ཟེར་གྱི་ཡོད། ག་རེ་ཟེར། མ་དད་པའི་རྙོག་པ་དང་བྲལ་བའི་ཨ་ནི་བསྟོད་པ་པོ་བདག་གིས། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་དང་བའི་ཡིད་ཀྱི་རྒྱ་མཚོར་སྟོན་པ་ཆོས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་མདོ་དང་བསྟན་བཅོས་ལས་བསྙད་པ་ལྟར་གྱི་ཐོས་པའི་ཨ་ནི་ཐོས་པའི་རྐྱེན་བྱས་ནས་དེའི་གཟུགས་བརྙན་དོན་སྤྱི་ཨ་ནི་མ་འདྲེས་པ་སོ་སོར་རབ་ཏུ་བཀོད་པ་དེ་དྲན་པའི་སྒོ་ནས་ཨ་ནི་བསྟོད་པར་བྱེད་ཀྱི་ཡོད། དེ་བསྟོད་པ་པོའི་བསམ་པ། བསམ་པ་ཞིབ་ལྟ་བུ་ཅིག་གིས་བསྟོད་ཀྱི་ཡོད་ན། སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་རྣམས་ཡིད་ངོར་དྲན་བཞིན་པའི་སྒོ་ནས་བསྟོད་ཀྱི་ཡོད་ཟེར་གྱི་བསམ་པ་ཞིབ་ལྟ་བུས་བསྟོད་པ། ད་དེའི་གནས་སྐབས་སུ་བསམ་ཚུལ་དེ་འདྲའི་གི་དད་པ་དང་གུས་པ་དང་ཨ་ནི་དེ་འདྲའི་གི་ད་ཀུན་ནས་བསླངས་པའི་ལུས་ཀྱི་སྤྱོད་ལམ་ག་འདྲ་ཅིག་ཡོད་རེད་ཟེར་ན། ད་གཉིས་པ་སྤྱོད་ལམ་ཞིབ་ལྟ་བུ་སྟོན་པ་དེ་ལ། ཟླ་ཟེར་ཕོག་པའི་ཆུ་སྐྱེས་གཞོན་ནུ་བཞིན། ལག་པའི་སོར་མོ་སྙིང་གའི་ངོས་སུ་ཟུམ། རྩེ་གཅིག་ཡིད་ཀྱི་ཆུ་འཁོར་མངོན་ཕྱོགས་ཏེ། ད་དེ་ལུས་ཀྱི་སྤྱོད་ལམ། ཨ་ནི་མངོན་ཕྱོགས་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཁྱེད་ལ་བསྟོད་པ་ཕུལ་ཡ་ཡོད། ཨ་ནི་བདག་གི་ཕྱོགས་ལ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་དགོངས་པ་གཏད་དུ་གསོལ། ཨ་ནི་དགོངས་གསོལ་དེ་ལ་ཨ་ནི་ཅུང་ཟད་བསྟོད་ལ་ཐུགས་རྗེ་ཅན་མཆོག་དགོངས་ཟེར་ཏེ་དགོངས་གསོལ་རེད་བ། ད་དེའི་དོན་དག་ག་རེ་གསུངས་འདུག་ཟེར་ན། ཨ་ནི་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་དེ་དག་གི་ཨ་ནི་དོན་སྤྱི་གསལ་བོར་ཤར་བའི་སྒོ་ནས། དཔེར་ན་ཨ་ནི་ཀྱི་མཚན་མོ་ཟླ་བའི་འོད་ཟེར་ཤར་ཡོང་དུས། ཨ་ནི་མེ་ཏོག་པད་མ་ཁ་ཟུམ་འགྲོ་གི་ཡོད་ས་རེད་བ། དེ་འདྲ་ཡིན་ཙང་ཟླ་ཟེར་ཕོག་པའི་ཆུ་སྐྱེས་གཞོན་ནུ་མེ་ཏོག་པད་མ་གཞོན་ནུ་དེ་པར་ཟླ་བའི་འོད་ཟེར་གྱིས་ཁ་ཟུམ་གྱི་ཡོད་པ་བཞིན་དུ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཨ་ནི་ཕྱག་གཉིས་ཐལ་མོ་སྦྱར་བ་སྙིང་གར་ཨ་ནི་ཕར་ཟུམ་སྟེ་ཐལ་མོ་སྦྱར་ནས་མ་ཡེངས་པར་རྩེ་གཅིག་པའི་ཡིད་ཀྱིས་སྟོན་པ་ཁྱོད་ཀྱི་སྐུ་མདུན། མདུན་གྱི་ནམ་མཁར། མདུན་གྱི་ནམ་མཁར་མངོན་སུམ་དུ་བཞུགས་པར་མོས་ཤིང་དེ་ལ། འོ་ད་མདུན་གྱི་ནམ་མཁར་མངོན་སུམ་དུ་བཞུགས་པར་མོས་ལ་དེ་ལ་མངོན་དུ་ཕྱོགས་པར་བྱས་ཏེ་ཆོས་ཀྱི་ཡོན་ཏན་རྒྱ་མཚོ་ལྟར་ཨ་ནི་དཔེར་གྲངས་དང་མཐའ་ཡས་པ་མང་པོ་ཡོད་པའི་ནང་ནས་ཅུང་ཟད་ཅིག་བླངས་ནས་ཨ་ནི་བསྟོད་པར་བྱ་གི་ཡིན་ཟེར། ད་བཙུན་པ་དམ་པའི་ཚུལ་དུ་འདྲི་ཅིག་ཨ་ནི་ཅུང་ཟད་བསྟོད་ལ། ཐུགས་རྗེ་ཅན་མཆོག་དགོངས་ཟེར་ཡ་དེ་ཨ་ནི་དགོངས་གསོལ། འོ་ད་དེ་འདྲ་ཅིག་རེད། ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་ན་སྐབས་སུ་བབ་དང་དབང་པོ་འདྲ་ཞེས་སོགས་ཀྱི་ཤོ་ལོ་ཀ་གཉིས་པོ་དེ་གིས་ཨ་ནི་ཀྱི་ལྷ་ཀླུ་མཐུ་བོ་ཆེ་དེ་དག་གིས་ཨ་ནི་གུས་བཀུར་བྱས་ནས་ཨ་ནི་མཛེས་པའི་ཅོད་པན་གྱི་ཞབས་ཀྱི་པུས་མོ་ཟེར་དགོས་རེད། ད་དྲེགས་པའི་ལྷ་ཀླུ་མཐུ་བོ་ཆེ་དེ་དག་ཐམས་ཅད་ཀྱིས་གུས་པས་བཏུད་དགོས་ཡ། བཏུད་ཀྱི་ཡོད་རེད། བཏུད་དགོས་ཡ་གི་རྒྱུ་མཚན་ཁོང་ལ་ཐུན་མོང་མ་ཡིན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་ཡོད་རེད་ཟེར་དུས་རྩིབས་འོད་འཁྱུག་པའི་པར་གྱིས་བགྱིས་པའི་སྐུ་ཞེས་སོགས་ཀྱི་ཤོ་ལོ་ཀ་དེ་གིས་ཁོང་གི་ཐུན་མོང་མ་ཡིན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཨ་ནི་ཀྱི་འཇིག་རྟེན་གྱི་ལྷ་ཀླུ་མཐུ་བོ་ཆེ་ལས་ལྷག་པའི་ཡོན་ཏན་འདི་འདྲ་ཡོད་རེད། དེ་ལྟ་བུའི་ཡོན་ཏན་དེ་དང་ལྡན་པའི་སྟོན་པ་དེ་ལ་བསྟོད་ཀྱི་ཡོད་ན་ཨ་ནི་ཁྱོད་རང་གི་བསྟོད་སྟངས་ག་འདྲས་སུ་བསྟོད་ཀྱི་ཡོད་པ་ཟེར་དུས་ཨ་ནི་ཅིག་དག་པའི་མཁའ་ལ་འཆར་བའི་གཟའ་སྐར་རྣམས་ཆུ་གཏེར་ཆེན་པོ་རྒྱ་མཚོའི་ནང་དུ་ཕེབས་ཨ་ནི་ཤར་བ་ནང་བཞིན་བྱས་ནས་མདོ་དང་བསྟན་བཅོས་ལས་གསུངས་པ་ལྟར་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་ཚོ་ཨ་ནི་མཐོང་བའི་ཡིད་ཀྱི་ཨ་ནི་ངོར་དོན་སྤྱི་གསལ་བར་འཆར་བ་བྱས་ནས་ཨ་ནི་དཔེར་ལག་གཉིས་ཐལ་མོ་སྦྱར་བ་སྙིང་གར་དཔེར་བཀོད་ནས་ཨ་ནི་རྩེ་གཅིག་པའི་ངོ་ནས་ཨ་ནི་ཁྱེད་ལ་བསྟོད་པ་ཕུལ་གྱི་ཡོད་ཟེར་གྱི། འོ་ད་དེ་ཡིན་རྒྱུ་དོན་དག་དེ་འདྲ་ཅིག་རེད་འདུག་བ། ད་གསུམ་པ་བསྟོད་ཚུལ་དངོས་དེ་ལ། གསུམ་པ་བསྟོད་ཚུལ་དངོས་ཨ་ནི་ག་རེ་རེད་ཟེར་ན། དང་པོ་རྩ་བའི་ས་བཅད་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི། མཆོད་པར་བརྗོད་པའི་ཚུལ་གྱིས་བསྟོད་ཡུལ་ངོས་བཟུང་། ཨ་ནི་བསྟོད་པའི་ཚུལ་བཤད་པ། ཨ་ནི། དེ་དང་འབྲེལ་བའི་ཨ་ནི་ཐུགས་རྒྱུད་བསྐུལ་བ། ཨ་ནི་མཇུག་གི་རིམ་པ། ཨ་ནི་ས་བཅད་བཞི་ཅིག་འདུག་བ། དང་པོ་ལ། མཆོད་པར་བརྗོད་པའི་ཚུལ་གྱིས་བསྟོད་ཡུལ་ངོས་བཟུང་བ། བསྟོད་པའི་ཚུལ་བཤད་པ། དེ་དང་འབྲེལ་བའི་ཐུགས་རྒྱུད་བསྐུལ་བ། མཇུག་གི་རིམ་པ་ས་བཅད་གསུམ་འདུག་བ། དང་པོ་དེ་ལ། འཇིག་རྟེན་གྱི་བསམ་པ་བཞི་ལྟ་བུའི་བསྟོད་པ་དང་སྤྱོད་ལམ་བཞི་ལྟ་བུའི་བསྟོད་པ་གཉིས་དེ་འགྲོ་ཚར་ནས་ད་བསྟོད་ཚུལ་དངོས་བཤད་པ་དེ་ལ། ཨ་ནི་ནང་གསེས་ཀྱི་ས་བཅད་དེ་ལ་གཉིས། ཡོན་ཏན་གཞན་བརྗོད་པའི་སྒོ་ནས་བསྟོད་པ་དང་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་པ་གཉིས། ད་དང་པོ་ཡོན་ཏན་གཞན་བརྗོད་པའི་སྒོ་ནས་ཨ་ནི་བསྟོད་པ་ཟེར་ཡ་དེ་ལ། ཉན་རང་བྱང་སེམས་རྣམས་ལས་ཁྱད་པར་དུ་འཕགས་པའི་སྒོ་ནས་བསྟོད་པ། ཨ་ནི་སྤྱོད་ལམ་མཛད་ཚུལ། ཨ་ནི་དེ་མཐོང་བའི་ཡོན་ཏན། ནུས་པའི་ཡོན་ཏན། ཆགས་སྡང་མེད་པའི་ཡོན་ཏན། རྟག་ཏུ་འགྲོ་བའི་དོན་མཛད་པའི་ཨ་ནི་མཛད་ཚུལ་དང་གསུམ་གྱི་མཛད་ཚུལ་དང་ཨ་ནི་དྲུག་ད་ས་བཅད་དྲུག་གི་སྒོ་ནས། འོ་དེ་ལ་ད་སྐར་མའི་ཚོགས་ཀྱིས་མཁའ་ལ་ཟླ་བ་བཞིན། རྒྱལ་སྲས་དཔའ་བོ་རྣམས་ཀྱིས་ཀུན་ནས་བསྐོར། བ་ལང་ཁྱུ་ཡི་ཐོག་མར་ཁྱུ་མཆོག་བཞིན། དགྲ་བཅོམ་འཁོར་གྱི་ཚོགས་ཀྱིས་མདུན་དུ་བདར། ད་དེ་ག་རེ་གསུངས་ཡོད་འདུག་ཟེར་ན། ཨ་ནི་ཅི། མཚན་མོ་ནམ་མཁའ་ལ་ཨ་ནི་ཟླ་བ་དེ་ལ་སྐར་མའི་ཚོགས་ཀྱིས་བསྐོར་ནས་ཡོད་པ་དེ་བཞིན་དུ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་རྒྱལ་སྲས་དཔའ་བོ་བྱམས་འཇམ་དབྱངས་ལ་སོགས་པའི་བྱང་སེམས་ཉེ་བའི་སྲས་བརྒྱད། ཨ་ནི་ཉན་ཐོས་མཆོག་བརྒྱད་ལ་སོགས་པའི་དེ་དག་གིས་འཁོར་གྱིས་ཡོངས་སུ་བསྐོར་ཞིང་། དཔེར་ན། ཨ་ནི་བ་ལང་གི་ཁྱུ་མཆོག་དེ་ཨ་ནི་བ་ལང་འགྲོ་བའི་སྐབས་སུ་ཐོག་མར་འགྲོ་གི་ཡོད་པ་བཞིན་དུ། ཨ་ནི་ཅིག་ཤཱ་རིའི་བུ་དང་ཨ་ནི་ཅིག་མོའུ་འགལ་གྱི་བུ་ལ་སོགས་པའི་མཆོག་ཟུང་ལ་སོགས་པའི་ཉན་ཐོས་དགྲ་བཅོམ་པའི་འཁོར་གྱི་ཚོགས་ཀྱིས་མདུན་དུ་བདར་བ་དེ་བསྐོར་ཞིང་ཨ་ནི་བེ་རེ་ད་ལུས་ཀྱིས་ཕེབས་པའི་གནས་སྐབས་སུ་འོ་དེ་འདྲ་ཕེབས་ཀྱི་ཡོད་རེད། ད་འདི། སངས་རྒྱས་བཅོམ་ལྡན་འདས། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐར་མའི་ཚོགས་ཀྱིས་མཁའ་ལ་ཟླ་བ་བཞིན། རྒྱལ་སྲས་དཔའ་བོ་རྣམས་ཀྱིས་ཀུན་ནས་བསྐོར། བ་ལང་ཁྱུ་ཡི་ཐོག་མར་ཁྱུ་མཆོག་དགྲ་བཅོམ་འཁོར་གྱི་ཚོགས་ཀྱིས་མདུན་དུ་བདར་ཟེར་ཡ་འདི་གི་ཨ་ནི་བསྟོད་པའི་སྐབས་སུ་མདོ་དང་བསྟན་བཅོས་ལས་གསུངས་པའི་ཡིད་ངོར་འཆར་ཟེར་ཡ་དེ་ཨ་ནི་ཅིག་མ་ག་དྷ་བཟང་མོ་གི་ཨ་ནི་ཅིག་རྣམ་ཐར་དང་། ཨ་ནི་ཡབ་སྲས་མཇལ་བའི་མདོ་ཡི་སྐབས་སུ་བྱུང་བ་འོ་དེ་ཚོ་གི་དོན་དག་དེ་བསྡུས་ནས་མར་གསུངས་ཡོད་ས་རེད། ཨ་ནི་འདི་ག་རེ་ཟེར་ན་མ་ག་དྷ་བཟང་མོ་ཟེར་ཡ་དེ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་མ་ག་དྷ་བཟང་མོ་ཟེར་ཡ་དེ། ཨ་ནི་དེ་ནས་ཕར་ཁྱིམ་བདག་མགོན་མེད་ཟས་སྦྱིན་ཁོ་རང་གི་ཁང་པ་ནས་དཔག་ཚད་600། ཨ་ནི་དཔག་ཚད་ཨ་ནི་ཅིག་163་གིས་ཆོད་པའི་བུ་རམ་ཤིང་འཕེལ་གྱི་གྲོང་ཁྱེར་ཚོང་དཔོན་ཁྱུ་མཆོག་བྱིན་ཞེས་བྱ་བ་ལ་ཨ་ནི་མནའ་མ་སྤྲད་པ་རེད། ཨ་ནི་དེའི་མོ་རང་ཕར་ལ་མནའ་མ་འགྲོ་བསྡད་ས་དེའི་ཁང་པའི་ཐོག་ཁ་ལས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ནས་ཕྱག་དང་མཆོད་འབུལ་བྱེད། སྤོས་དང་བདུག་ཨ་ནི་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། གསོལ་བ་རྩེ་གཅིག་ཏུ་བཏབ་ཡོང་དུས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ཨ་ནི་ཕར་ནམ་མཁའ་ལས་བྱ་འཕུར་བ་ནང་བཞིན་བྱས་ནས་ཕེབས་པའི་ལོ་རྒྱུས་ཅིག་ཡོད་རེད་བ། འོ་དེ་གཅིག་དེ་ཡིན་ས་རེད། གཅིག་དེ་ཡབ་སྲས་མཇལ་བའི་མདོ་ཡི་ནང་ལ་ཅིག་འོང་དེ་ཡོད་རེད་བ། ཡབ་སྲས་མཇལ་བའི་མདོ་ཡི་སྐབས་སུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སེར་སྐྱའི་གྲོང་ཁྱེར་སུ་མར་འཆར་ཀའི་གི་བང་ཆེན་བྱས་ནས་མར་ཕེབས་པའི་སྐབས་སུ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནམ་མཁའ་ལས་རྫུ་འཕྲུལ་གྱིས་གཤེགས་པའི་ཨ་ནི་ལོ་རྒྱུས་ཅིག་ཡོད་རེད་བ། འོ་ད་དེ་ཚོའི་སྐོར་དེ་བསྟོད་པ་འདི་གི་ཨ་ནི་བཤད་བྱ་རྩ་བའི་མདོ་ར་ཟེར་ན་འདྲ། ཨ་ནི་ཁོང་ལ་དགོངས་པ་བཞེས་ས་ཟེར་ན་འདྲ། འོ་དེ་ཚོ་ཡིན་ས་རེད། གཉིས་པ་དེ་ལ་སྤྱོད་ལམ་མཛད་ཚུལ། སྤྱོད་ལམ་གྱི་མཛད་ཚུལ་དེ་ལ་ནམ་མཁའི་ཁྱོན་ཀུན་འགེངས་པའི་འོད་ཟེར་གྱི། དྲ་བ་སྟོང་གིས་ཡོངས་སུ་དཀྲིགས་པའི་སྐུ། ནམ་མཁའི་ལམ་ནས་ཆོ་འཕྲུལ་དུ་མ་ཡིས། ངང་པའི་རྒྱལ་པོ་བཞིན་དུ་དལ་ཞིང་གཤེགས། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་འཁོར་བྱང་ཆུབ་སེམས་དཔའ་དང་ཉན་ཐོས་མཆོག་བརྒྱད་ལ་སོགས་པ་ཨ་ནི་རྒྱལ་སྲས་དང་ཉན་ཐོས་ཚོགས་ཀྱིས་ཨ་ནི་ཀྱི་འཁོར་གྱིས་བསྐོར་ནས་བ་ལང་ཁྱུ་མཆོག་དེ་བ་ལང་གི་ཐོག་མར་འགྲོ་བ་བཞིན་དགྲ་བཅོམ་འཁོར་གྱི་ཚོགས་ཀྱིས་མདུན་དུ་བདར་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཅིག་ཕར་ཚུར་ཕེབས་དུས་ནམ་མཁའི་ཁམས་ནས་ག་འདྲས་ཕེབས་པ་རེད་ཟེར་དུས་ད་མ་ག་དྷ་བཟང་མོའི་གཏམ་རྒྱུད་དང་ཡབ་སྲས་མཇལ་བའི་མདོ་ལས་གསུངས་པ་ནང་བཞིན་ན་ནམ་མཁའི་ཁྱོན་ཀུན་འགེངས་པའི་ཟེར་དུས་ཡོངས་སུ་གང་བར་བྱེད་པའི་འོད་ཟེར་གྱི། ཨ་ནི་ཕྲེང་བ་པའི་དྲ་བ་དྲ་ཕྱེད་འོད་ཟེར་གྱི་དྲ་བ་དྲ་ཕྱེད་སྟོང་གིས་ཡོངས་སུ་དཀྲིགས་པའི་ཨ་ནི་སྐུ་ནམ་མཁའི་ལམ་ནས་ཨ་ནི་ཆོ་འཕྲུལ། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་གསུང་འཇིག་རྟེན་གྱི་ཆོ་འཕྲུལ་ཐུགས་ཨ་ནི་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཟེར་དེ་གསུམ་གྱི་ནང་ནས་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། ཨ་ནི་ཀྱི་སྐུ་སྟོད་ནས་མེ་འབར་ཞིང་སྐུ་སྨད་ནས་ཆུ་འཁྲུགས་པ་ལྟ་བུ། དེ་ལས་ལྡོག་སྟེ་སྐུ་སྨད་ནས་མེ་འབར་ཞིང་སྐུ་སྟོད་ནས་ཆུ་འཁྲུགས་པ་ལྟ་བུ། ཡང་ཤར་ནས་སྣང་ནུབ་ནས་མི་སྣང་བ་ལྟ་བུ། ད་དེ་འདྲའི་དུས་ཤིག་ལ་ཅིག་ཅར་དུ་སྣང་བ་ལྟ་བུ། ཨ་ནི་ཀྱི་གཅིག་དུ་མར་གྱུར་པ་དང་དུ་མ་གཅིག་ཏུ་གྱུར་པ་ལ་སོགས་པའི་ད་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཆོ་འཕྲུལ་དུ་མ་དང་བཅས་པའི་སྒོ་ནས། ཨ་ནི་དཔེར་ན་ངང་པའི་རྒྱལ་པོ་ནམ་མཁར་འཕུར་བ་བཞིན་དུ་སྟོན་པ་འཁོར་བཅས་ཀྱང་ནམ་མཁའ་ལ་ལྡིང་ཞིང་གཤེགས་པར་མཛད་དོ། ད་འདིའི་ཀྱི་བཤད་བྱ་རྩ་བའི་མདོ་ལྟ་བུ་དུ་མ་ག་དྷ་བཟང་མོ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྤྱན་དྲངས་པའི་སྐབས་སུ་ཕེབས་ཚུལ་དང་ཡབ་སྲས་མཇལ་བའི་མདོ་ཡི་བྱུང་བ་ཨ་ནི་དེ་ནང་བཞིན་རེད། ད་གསུམ་པ་དེ་ལ་ད་ལྟ་དེ་རེད་བ། དེ་མཐོང་བའི་ཡོན་ཏན། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཀྱི་འཁོར་སངས་རྒྱས་ག་རེ་བྱང་སེམས་ཉན་རང་གི་སྐོར། ནམ་མཁའི་ལམ་ནས་ངང་པའི་རྒྱལ་པོ་བཞིན་དུ་ཨ་ནི་ལྡིང་ཞིང་གཤེགས་པའི་གནས་སྐབས་སུ་ཨ་ནི་ཀྱི་ག་རེ་ཟེར་དགོས་རེད་ད། དེ་མཐོང་མཁན་གྱི་གང་ཟག་དེ་ཚོ་ལས་ཅན་དེ་ཚོ་ལ་ཨ་ནི་ཀྱི་བྱིན་རླབས་ཟེར་དགོས་རེད་པས། ཨ་ནི་དཔེར་ནུས་པ་ཟེར་དགོས་རེད་པས། ཕན་ཡོན་ཟེར་དགོས་རེད་པས། ག་རེ་འབྱུང་གི་ཡོད་རེད་ཟེར་ན། དེ་ཚེ་རིང་ནས་བསྐྲུན་པའི་བཟང་པོ་ལས། ཡོངས་སུ་སད་པའི་ལྷ་མི་སྟོང་ཕྲག་བརྒྱ། ཁྱོད་ཞལ་མཐོང་བའི་མོད་ལ་མི་བཟོད་ཡིད། ཉེས་ཅན་འཆིང་བ་ཀུན་ནས་ལྷོད་པར་འགྱུར་རོ། ད་འདི་ག་རེ་གསུངས་ཡོད་ཟེར་ན། ཨ་ནི་ཀྱི་དབྱིག་མཚོར་དེ་ལྟར་ད་ཕར་ཚུར་ཕེབས་པའི་སྐུ་གསུང་ཐུགས་ཀྱི་མཛད་པ། དབྱིག་མཚོར་དེ་ལྟར་མཛད་པའི་ཚེ། ཨ་ནི་དུས་ཡུན་རིང་པོ་ནས་བསྐྲུན་པ་དེ་དགེ་བའི་བསགས་པའི་ཨ་ནི་དགེ་རྩའི་འབྲས་བུ། ཨ་ནི་ནུས་པ་ཡོངས་སུ་སད་མཁན་གྱི་ཨ་ནི་ཀྱི་ལྷ་དང་མི་ཨ་ནི་སྟོང་ཕྲག་མང་པོ་ཅིག་གིས་ཨ་ནི་ཁྱོད་ཀྱི་ཞལ་མཐོང་བ་དང་གསུང་ཐོས་པ་དེ་དག་ལ་བརྟེན་ནས་ཨ་ནི་མ་དོར་བའི་ཉོན་མོངས་ཨ་ནི་རགས་པ་དེ་དག་ཞི་ནས་ཉེས་པ་བརྒྱ་ཡི་རྩ་བ་ཨ་ནི་བདག་འཛིན་གྱི་འཆིང་བ་དམ་པོ་རྣམས་ཀུན་ནས་ལྷོད་པར་གྱུར་ཏེ། ཨ་ནི་ཀྱི་འགའ་ཞིག་ལ་ཀྱི་ཨ་ནི་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་དང་དགྲ་བཅོམ་པའི་འབྲས་བུ་ལ་སོགས་པ་ཐོབ་པར་བྱེད་ཀྱི་ཡོད་རེད་ཟེར་དུས། ཨ་ནི་ཁ་ཅིག་ལམ་སྣ་ཟིན་གཞན་དག་བདེན་པ་མཐོང་བ་དང་དགྲ་བཅོམ་དུ་འགྱུར་བ་སོགས་ཀྱི་ཨ་ནི་ཕན་ཡོན་དང་ལྡན་པ་རེད་ཟེར་དུས། ཁྱོད་ཞལ་མཐོང་བའི་མོད་ལ་མི་བཟོད་ཡིད། ཉེས་ཅན་འཆིང་བ་ཀུན་ནས་ལྷོད་པར་འགྱུར་རོ། ཨ་ནི་ཉེས་པ་བརྒྱ་ཡི་རྩ་བ་ལྟ་བུ་དེ་བདག་འཛིན། ཨ་ནི་བདག་འཛིན་ཨ་ནི་ལྷོད་པ་དེ་ཨ་ནི་བདག་མེད་པའི་དོན་མཐོང་ནས། ཨ་ནི་བདག་འཛིན་གྱི་འཆིང་བ་དང་པོ་དེ་ལྷོད་པ་ནས་བཟུང་སྟེ་ཨ་ནི་བདག་མེད་པ་མཐོང་བའི་དོན་དེ་ཉིད་རིམ་གྱིས་བསྒོམ་པ་ལ་བརྟེན་ནས་ཀུན་བརྟགས་ནས་བཟུང་སྟེ་ལྷན་སྐྱེས་སྤངས་པའི་བར་གྱི་ད་འབྲས་བུ་ཅི་རིགས་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་ལ་སོགས་པའི་འབྲས་བུ་ཅི་རིགས་ཐོབ་པར་འགྱུར་གྱི་རེད་ཟེར་གྱི་འོ་དེ་རེད་འདུག་བ། འོ་ད་བཞི་པ་དེ་ལ་ནུས་པའི་ཡོན་ཏན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་མཇལ་ཡོང་དུས། སྔོན་མ་དགེ་བའི་ལས་ཅན་མང་པོ་ཅིག་གིས་དགེ་བའི་ལས་ཀྱི་ནུས་པ་སད་ནས་ཁོང་གིས་ཨ་ནི་སྐུ་མཐོང་གསུང་ཐོས་དེ་ཉམས་སུ་བླངས་པ་ལ་བརྟེན་ནས་རང་རང་གི་འདོད་པའི་དོན་ཨ་ནི་དེ་ལྟར་འགྲུབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད། ཁོང་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོང་ཨ་ནི་ནུས་པའི་ཡོན་ཏན་ག་འདྲ་ཅིག་དང་ལྡན་དུ་ཡོད་རེད་ཟེར་དུས། ཨ་ནི་དེ་འཆད་པར་བྱེད་པ་ལ། དཔའ་བོ་ཁྱོད་ཀྱིས་བྱང་ཆུབ་ཤིང་དྲུང་དུ། མཁྱེན་བརྩེ་ཡིད་སྲུབས་བདག་པོ་དེ། མ་ལུས་ཟིལ་གྱིས་གནོན་པར་མཛད་པ་ནི། དྲག་པོ་རླུང་དང་ཉེ་བའི་སྤྲིན་ནག་བཞིན། ཨ་ནི་དེ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་དེ་འདྲའི་གི་ཨ་ནི་དད་པའི་སྒོ་ནས་རྗེས་སུ་སློབ་པ་ལ་བརྟེན་ནས་འདོད་དོན་ཐམས་ཅད་པའི་བདེ་བླག་ཏུ་སྟེར་ནུས་པའི་ནུས་པ་ཡོང་ཡག་དེ་ཁོ་རང་གིས་ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་རིང་དུ་ཚོགས་བསགས་ནས། མཐར་རྡོ་རྗེ་གདན་གྱི་རི་བོའི་སྤོར་བྱང་ཆུབ་ཤིང་གི་དྲུང་དུ་ཨ་ནི་མཁྱེན་པ་དང་བརྩེ་བའི་དཔུང་གིས་ཡིད་སྲུབས་བདག་པོ་དེ་ཨ་ནི་ཅིག་བདུད་དགའ་རབ་དབང་ཕྱུག་འམ་ད་བདུད་བཞི་ཕྲ་རགས་དང་བཅས་པ་ཨ་ནི་ཕམ་པར་མཛད་པ་རེད། ཨ་ནི་བདུད་བཞི་ཕྲ་རགས་དང་བཅས་པ་ཕམ་པར་མཛད་རྒྱུ་དེ་ཨ་ནི་ག་རེ་རེད་ཟེར་དུས། ཨ་ནི་ཅིག་མཁྱེན་བརྩེའི་དཔུང་གིས་མཁྱེན་པ་དང་བརྩེ་བའི་དཔུང་གིས་ཡིད་སྲུབས་བདག་པོ་དེ་ཨ་ནི་བདུད་ཀྱི་སྡེ་མ་ལུས་པ་ཟིལ་གྱིས་གནོན་པར་མཛད་པ་རེད། ཟིལ་གྱིས་གནོན་སྟངས་ག་འདྲས་མཛད་པ་རེད་ཟེར་ན། བསྐལ་པ་འཇིག་པའི་ཐོག་རྒོད་ཀྱི་རླུང་དང་འཕྲད་པའི་སྤྲིན་པ་ནང་བཞིན་རྨེག་མེད་དུ་བཟོས་པ་རེད། བདུད་ཀྱི་དཔུང་ཚོགས་ཐམས་ཅད་དྲག་པོ་རླུང་དང་ཉེ་བའི་སྤྲིན་ནག་བཞིན་ཟེར་ཡ་དེ། འོ་ད་དོན་དག་དེ་འདྲ་ཅིག་རེད་བ། དེ་ག་རེ་གསུངས་འདུག་ཟེར་ན། ད་ད་ལྟའི་དེའི་ནང་ལ། མི་མཐུན་ཕྱོགས་ཐམས་ཅད་འཇོམས་པར་བྱེད་ནུས་པའི་དཔའ་བོ་ཁྱོད་ཀྱིས་སྔོན་དཀའ་སྤྱད་མཛད་པའི་གནས་བྱང་ཆུབ་ཤིང་གི་དྲུང་དུ་བཞུགས་པའི་ཚེ། རང་གི་འོད་ཟེར་གྱིས་བསྐོར་ཏེ་བདུད་ཀྱི་དཔུང་ཚོགས་བར་ཆད་བྱེད་དུ་ལྷགས་པ་ན། སྟོན་པ་ཁྱོད་ཀྱིས་མཁྱེན་བརྩེ་ནུས་པའི་དཔུང་གིས་ཡིད་སྲུབས་བདག་པོ་དེ། དགེ་བའི་སེམས་དཀྲུག་པར་བྱེད་པའི་བདུད་དགའ་རབ་དབང་ཕྱུག་དེ། བདུད་དཔུང་འཁོར་དང་བཅས་པའི་དམག་ཚོགས། སྐད་ཀྱི་སྒྲ་དྲག་པོ་མི་འདྲ་བ་སྣ་ཚོགས་དང་ལྡན་པ་རྣམས་ཀྱིས་ཕོངས་པའི་མདའ་མདུང་དང་། ཨ་ནི་རི་དང་བྲག་ལ་སོགས་པ་ཐམས་ཅད་ཨ་ནི་མཚོན་ཆ་རྣམས་མེ་ཏོག་ཏུ་གྱུར་པ་སོགས། ཞལ་ནས་བདུད་ཀྱི་དཔུང་མ་ལུས་པ་རྣམས་ཟིལ་གྱིས་གནོན་པར་མཛད་པ་ནི། དཔེར་ན་ཐོག་རྒོད་དྲག་པོ་རླུང་དང་ཉེ་བའི་སྤྲིན་ནག་པོ་རླུང་གིས་གཏོར་བ་བཞིན་དུ་ཨ་ནི་དེ་དག་པར་བྱས་སོ། འདུག་ཟེར་འདུག་བ་འགྲེལ་པའི་ནང་ལ། འོ་ད་དེ་འདྲ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དད་པའི་སྒོ་ནས་རང་ཉིད་རྗེས་སུ་སློབ་པ་ལ་བརྟེན་ནས་ཨ་ནི་ཅིག་རང་རང་གི་འདོད་པའི་དོན་སྒྲུབ་ཐུབ་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཨ་ནི་དེ་འདྲ་བྱས་ནས་ཨ་ནི་བདུད་བཞི་ཕྲ་རགས་དང་བཅས་པ་སྤངས་ནས་ཕེབས་བསྡད་མཁན་ཅིག་རེད། ད་དེའི་གནས་སྐབས་སུ་ཁོ་རང་གི་བདུད་བཞི་ཕྲ་རགས་དང་བཅས་པ་བཅོམ་པར་མཛད་ནས་བྱེད་པའི་གནས་སྐབས་སུ་ཁོ་རང་ལ་དཔུང་རོགས་མང་པོ་ཅིག་ད་དེ་འདྲ་ཡོད་རེད་ཟེར། དེ་འདྲ་ཡོད་མ་རེད་ཟེར། ད་ཨ་ནི་འཆད་པ་དེ་ལ། མདའ་མཚོན་གོ་ཆ་མ་བཟུང་བར། རང་ཉིད་གཅིག་པུས་བྱས་པའི་བདུད། མ་ལུས་ཕམ་མཛད་གཡུལ་གྱི་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས། ཅེས་དུས་རྒྱུན་ཨ་ནི་གཞན་ཕམ་པར་བྱེད། རང་ཉིད་རྒྱལ་བར་བྱེད་པ་ལ་ཨ་ནི་དམག་དཔུང་བྱེད་ཡོང་དུས་རང་ཉིད་ལ་མཚོན་ཆ་སོགས་ཀྱིས་མི་ཚུགས། ཚུར་མཚོན་ཆ་སོགས་ཀྱིས་མ་གོས་པ་བྱེད་ཡག་ཆེད་དུ་ཨ་ནི་གོ་དང་ཁྲབ་གོན་ཡག་ཕར་གནོད་པ་བྱེད་ཡག་གི་མཚོན་ཆ་མདའ་མདུང་རལ་གྲི་བཟུང་ནས་འདུག་བྱེད་ཀྱི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མ་ལུས་པའི་དགྲ་ཨ་ནི་ཅིག་བདུད་བཞི་ཕྲ་རགས་དང་བཅས་པ་ཐམས་ཅད་ལ་རྒྱལ་བར་བྱེད་པ་ལ་དེ་འདྲའི་གི་འཇིག་རྟེན་པའི་འཐབ་རྩོད་བྱེད་སྟངས་དེ་མ་རེད། ཨ་ནི་ག་རེ་རེད་ཟེར་ན་མདའ་མཚོན་གོ་ཆ་བཟུང་ཡོད་མ་རེད། ཨ་ནི་ཅིག་གྲོགས་དམག་གི་འཁོར་གཞན་ཡོད་པ་ལ་མ་ལྟོས་པར་རང་ཉིད་གཅིག་པུས་ཨ་ནི་བྱམས་པ་དང་ཨ་ནི་མཁྱེན་པ་དང་བརྩེ་བ་བསྒོམས་པའི་སྟོབས་ཀྱིས་ཨ་ནི་བྱེ་བའི་ཚོགས་ཀྱི་བདུད་ཀྱི་དམག་དཔུང་ཐམས་ཅད་མ་ལུས་པ་ཕམ་པར་མཛད་པའི་གཡུལ་འགྱེད་ཚུལ་གྱི་ལས་དེ་ཨ་ནི་སྟོན་པ་ཁྱེད་ལྟ་བུ་མ་གཏོགས་གཞན་དག་གིས་ཨ་ནི་མ་ཤེས་ཡག་དེ་ཨ་ནི་ཉམས་སུ་ལེན་མ་ཐུབ་ཡག་ཅིག་རེད། ཁྱོད་ལས་གཞན་པའི་སེམས་ཅན་སུ་ཡིས་དེ་འདྲ་ཤེས་མི་ནུས་སོ། དེ་ལ་དེ་ལྟར་བདུད་ཕམ་པར་མཛད་པ་ནི་རྒྱ་ཆེར་རོལ་པ་སོགས་ནས་འབྱུང་བ་ཞིག་ཡིན་ལ། འོན་ཀྱང་ཏོག་གཟུངས་ལས་སྟོན་པས་སངས་རྒྱས་ནས་ཨ་ནི་རིང་པོར་མ་ལོངས་པའི་ཚེ་བདུད་འཁོར་དང་བཅས་པའི་དམག་དཔུང་སྔར་བཞིན་འོང་བ་ཕམ་པར་མཛད་པ་ཞེས་ཀྱང་བཤད་དོ། ད་དེ་བྱེད་སྟངས་ག་རེ་ཟེར་དགོས་རེད་ད། དེ་འདྲ་འདུག་ཟེར་ཡ་ཅིག་རེད་ཤག་གཞན་སྤྱིར་བཏང་རང་ལུགས་ལ་སྦྱར་ཡ་དེ་ག་རེ་སྦྱར་དགོས་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་ལ་བར་དུ་གཅོད་བྱེད་ཀྱི་ཨ་ནི་བདུད་བཞི་ཕྲ་རགས་དང་བཅས་པ་བྱམས་པ་དང་བརྩེ་བ་ཨ་ནི་ཤེས་རབ་སྟོབས་ཀྱིས་བཅོམ་པ་དེ་ལ་གོ་དགོས་ཀྱི་རེད་བ། ད་ལྔ་པ་དེ་ལ། ཆགས་སྡང་མེད་པའི་ད་ཡོན་ཏན་བསྟན་པ་དེ་ལ། དེ་ལྟར་ཁྱོད་ཀྱི་བྱམས་པའི་མེས། འདོད་ལྷའི་སྙིང་ནི་རབ་གདུངས་ཀྱང་། བརྩེ་བའི་གཏེར་མཆོག་ལུས་ཅན་ལ། རིས་སུ་ཆད་པར་གྱུར་པ་མེད། དེ་ག་རེ་ཟེར་དགོས་རེད་ཟེར་ན།